གནམ་གཤིས་གྲང་མོ་ཞིག་ཆགས་སོང་། ཐན་འདུག་ཅིག་དང་ཐན་འདུག་ཐན་འདུག་ཐན་འདུག་ཅིག་ཐན་ར། གནམ་གཤིས་གྲང་མོ་འདི་ལ་ཐན་འདུག་ཡུན་རིང་པོ་ཞིག་བཞུགས་སོང་། After long time. དགུན་ཁ་གནམ་གཤིས་གྲང་མོ་འདི་ལ་ཐན་འདུག་དེ་ཞིམ་ཤོས་འགྲོ་ཞིག་རེད། དེ་རིང་འདི་ཁྲི་སི་མཱས་དང་ནིའུ་ཡར་བར་དང་གུང་སེང་དེ་སྐྱིད་པོ་འདྲ་ཆགས་སོང་ད། ཚིག་རྒྱུ་མེད་ལས་བྱས་ཏེ་གུང་སེང་དེ་ཏོག་ཙམ་སྐྱིད་པོ་འདྲ་བི་ཟི་འདྲ་ཆགས་ཡོད། ཁ་སང་ཚིག་རྒྱུ་མེད་གུང་སེང་དེ་བོད་པ་མང་པོ་དཔེ་དགའ་པོ་བྱུང་འདུག་ཨ་ནི་འདི་ག་ལ་ཚིག་རྒྱུ་མེད་ལ་དགའ་མོས་གནང་མཁན་མང་པོ་འདུག་ཨ་ནི་ཁ་སང་གུང་སེང་དེ་དཔེ་ཡག་པོ་བྱུང་སོང་། ང་རང་དཔེ་ཚིག་རྒྱུ་མེད། ད་ཕལ་ཆེར་ལོ་25་གཞུག་གུ་ལ་མཐོང་རེད་ལབ་ན་མ་གཞན་པ་དྲན་གྱི་མི་འདུག་ག་དུས་མཐོང་ཡོད་མེད། ཨོ་ད་ད་རེས་ལོ་25་གཞུག་གུ་ལ་ཅིག་མཐོང་སོང་། ཁ་སང་ཀོན་སར་དེ་སྐྱིད་པོ་ཞེ་དྲག་བྱུང་། ད་ཇ་ད་བ་ནི་དེ་ལས་ཐོག་པ་དེ་ཐན་ཐུབ་ཚ་བོ་ཚ་བོ་ཞིག་བཏུང་། དེ་ནི་ཉག་དེ་མ་རེད། དེ་རིང་ངས་ཐོག་པ་དེ་ཏོག་ཙམ་ལེ་ཊི་འདྲ་བོ་ཆགས་སོང་། ཡ་ཉེའུ་ནང་ཉེའུ་ནང་། ཁ་ལག་བཟོས་ཏེ་ཡོད་རུང་མ་བཟོས་ཡོད་རུང་འགྲོ་སོང་། ཨ་ནི་ཡང་ཉི་མ་ཞིག་མ་འདུག་ད་ཁ་ལག་བཟོས་ཡོད་བརྙན་ཐུང་མཐོང་ཡ་མི་འགྱུར་ལ་འདུག་ད་ལྟ་ད་ག་ཐན་དུ་བཟོས་དྲན་སོང་ནི་མཉམ་དུ་འདི་ད་ཞོར་དུ་ལ་བླུགས་ཤག་འོ་བསམས། ད་སྐུ་ངལ་རེད་འདུག་ད་ལབ་བྱས། སྙོམས་པ་རེད་བྱས། ད་འདི་ཏག་ཏག་བླུགས་ར་འདི་ཏག་ཏག་གྲོད་ཁོག་རྒྱག་རུ་ཆེན་པོ་དཔེར་ད། བར་བར་བླུགས་ན་འོ་བྱས། མ་ལེན་ན་ཡང་ཡོད་དུ་བྱས་རོ། དེ་སི་ལ། ཉོ་ནོ་ཉོ་ནོ། ཞལ་ལ་ཆུ་ཁོ་ན་གོང་གའི་མེ་འོ་ཆེ། ད་དེ་སི་ཡོན་ལྗང་ཁུ་མཉམ་དུ་ཞིམ་པོ་རེད་ད་སོ་ཚ་ཇེ་མོམ་ཟ་རོ། ཉོ་ནོ། ཡམ་ཡམ་མི། ཐུན་དུ་དང་ཉོ་ཁོ་རང་། ཞིམ་པོ་འདུག་ད་ང་ཆུང་ཆུང་སྒང་ལ་ར། ཐན་དུ་ཁྱོན་ནས་དགའ་བོ་མེད། ད་སྙིང་རྗེ་ཕ་མ་ཟེར་མཁན་བཀའ་དྲིན་ཆེ་བ་རེད་བ། ཐན་དུ་སོན་སྤྲད་ཀྱི་རེད་དེ། ང་ཁྱོན་ནས་ཟ་གི་མེད་རེད་བ། ཨ་ནི། ག་ཅིག་རེད། ང་ཐན་དུ་ཡིན་ན་རེད་བ་ང་ཚོ་གྲོང་པ་དཔེ་ཡག་པོ་རེད་བ། གྲོང་པ་འདྲེ་དེ་ལ་བཟོས་ཡོད་ན་ང་འདྲེ་དེ་ལ་ཟ་རེད་བ། ཨ་ཅག་དེ་ཤོག་ཁ་ལག་ཟ་ཤོག་ལབ་ཡོད་དེ། ང་ཐན་དུ་བཟོས་ཡོད་ན་ཨ་ཅག་ཁོང་ཚོ་འདྲེ་དེ་ལ་ཡིན་ན་ཟ་ག་ཤོག་ལབ་ཡོད་རེད། མིན་ཅག་ང་དཔེ་སེའུ་དྲན་གྱི་འདུག་གཞུག་གུ་ལ། ཐན་དུ་བཏུང་ཡས་འགོ་བཙུགས་དུས་ར། ད་ངས་ཁ་ཤོག་རེད། ཁུ་བ་དེ་ཅིག་མ་བཏུང་བྱས། རྫོགས་དེ་ཤ་དང་ཐན་དུ་གྲོ་ཞིབ་དེ་ཟ། ད་ཁུ་བ་གཅིག་པུ་བཞག་ཤོག་ར་ཁུ་བ་ཨ་མ་གིས་བཏུང་འགྲོ་རེད་ཡ། འདི་ནས་ག་ལེ་ག་ལེ་ག་ལེ་ཞིག་གོམས་ནས་བྱས་འགྲོ། ད་དེ་འདུག་ད་ཞིམ་པོ་ཞུ་ད་ཁ་ལ་གོམས་ན། ཨ་མདོ་ཟུར་ད་དེ་འདུག་པའི་ཉེ་བོ་ནང་དུ་བ་ཁོང་ཚོ་གོམ་ཅོག་གསུམ་ཉི་མ་གཅིག་ལ་གོ་བ་ཁ་ལག་གོ་བ་མེད་ན་ཆོག་རེད། ཁ་ལག་ཟ་ཡ་མེད་ཁ་ལེགས་ད། ཁོང་ཚོ་ཉི་མ་གཅིག་ལ་ཁུ་བ་ཁ་ལག་ཁུ་བ་ཡོད་རྒྱུ་གོ་ཡོད་ལོ་བར་ད་གང་ཅི་མ་ཅི་ཁུ་བ་མེད་རྒྱུ་ཁུ་བ་མེད་རྒྱུ་ཞིག་ཉི་མ་གཅིག་དེ་ན་ཁ་ལག་མེད་པ་འདྲ་བོ་ཞིག་རེད་ཤག་འདྲ་བོ་འདྲ་བརྗོད་ད་ཁོང་ཚོ་ང་ཉི་མ་རོགས་པ་ཚང་མ་ད་ཨ་མདོ་འཆམ་པོ་མང་པོ་ཡོད་ར། ཁོང་ཚོ་ཤུགས་ཆེ་ཉི་མ་རྟག་པར་འཐེན་ཐུག་འཐེན་ཐུག་རྒྱུ་ར་འཐུང་གི་ཡོད། དེ་ནི་ཁོང་ཚོ་ནི་འཐེན་ཐུག་ནི་ཆོག་རེད། མགྱོགས་པོ་ཞུ་འཐེན་གི་རེད། ཁོང་ཚོ་གི་བཟོ་རྒྱུ་དེ་ཡང་འཐེན་ཐུག་དེ་ཁོ་རང་ཚོ་ལག་པ་བཅུད་མ་འདྲ་ཅིག་ཁོང་ཚོ་འཐེན་ཐུག་ཡང་ཞིམ་པོ་དང་བྲོ་བ་མ་འདྲ་ཅིག་ཡོད་རེད། ཨ་མ་མ་མ། ཡོད་ཞིམ་པོ། ད་ནི་ག་ཚོད་དམིགས་བསལ་མང་དྲགས་ཆགས་སོང་། ཨ་ཕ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 ། སྨྱོན་པ་རེད་ཅེ། ཨ་ལབ་ཅེ། སྨྱོན་པ་རེད་འདུག་རེད་མི་འདུག་ད་ཕལ་ཆེར་སུའི་ལྗང་གུ་མཉམ་དུ་ང་ཟ་མཁན་ང་ཡིན་གྱི་རེད་ཕལ་ཆེར། ད་འདི་སྨྱོན་པ་ལབ་ན་ཕལ་ཆེར་I accept. རྗེས་མ་མང་གི་འཐེན་ཐུག་ག་སུའི་མང་དུ་གཏོང་རོགས་ང་། ང་དེ་སུའི་མཉམ་དུ་ཚར་མ་ཟ་ར་ཞིམ་པོ་འདུག་འདི་ལ་ང་ལ་སྨྱོན་པ་ལབ་ན་རང་གི་རོགས་པ་སྤུ་གུ་ཅིག་ཡོད་རེད། གོ་ད། ག་རེ་དང་མོག་མོག་མཉམ་དུ་ང་འདི་ཟ་བ་མཐོང་བ་དང་པོ་ཡིན། མོག་མོག་མཉམ་དུ་བཙོང་དང་ཚ་མོ་ནི་ཟ་མཁན་ཞིག་ཡོད་རེད། ང་ཚོ་རོགས་པ་སྤུ་གུ་ཅིག་ཡང་ཁོ་རང་ཁོ་རང་ཞིམ་པོ་ཞེ་པོ་ཅིག་ཡོད་རེད་ལབ་འདུག་ང་ཉི་མ་ཞིག་ཊྲའི་བྱས་ཡིན། ད་འདི་དེ་གས་ཧ་གོ་ཡི་སེམས་འདུག་ཡ། ང་མཐོང་བ་དང་པོ་ཡིན་ད། མོག་མོག་སྤྲད་ར་རང་ཚོ་སི་ཝེ་མང་དུ་མཉམ་མོག་རོ། ངའི་རོགས་པ་དེ་ག་རེ་ཞིག་བཙོང་དང་ཚ་བཞག་གི་འདུག་ར། ཨ་ནི། མོག་མོག་མཉམ་དུ་ཟ་གི་འདུག་ང་ཚོ་ཡང་བཙོང་དང་ཚ་འགྲོ་བྱས་ན་འབྲས་ལྡི་ལི་དང་ཁ་ལག་ག་རེ་མཉམ་དུ་ཟ་ན་ཞིམ་པོ་རེད་འདུག་ཨོ་ཨ་ནི། དེ་རིང་ངའི་སྐད་དེ་སྐད་མ་འདྲ་ཞིག་མཐོང་གི་རེད། གང་ཡིན་ཟེར་ན། ཁ་སང་ཆམ་པ་རྒྱག་རོགས་རྒྱག་རོགས་བྱས་ཙང་ཡིན། ཆམ་པ་རྒྱག་ཐུབ་མ་སོང་། གློ་རྒྱག་མི་འདུག་རྒྱག་རོགས་རྒྱག་རོགས་བྱས། རྒྱུ་མཚན་གང་ཡིན་ཟེར་ན་ད་དེ་ནང་ལ་ངེད་ཀྱི་ཚང་མ་ལ་མཉམ་དུ་ལ། དེ་ངས་རོགས་པ་མང་པོ་ལ་ཤེར་བྱས་བྱས་ད་ང་རང་འདི་ཡོད་ཡིན་འདུག་ག་ལ། ཡང་ཕྱི་ལོགས་ཐོག་ལ་ཡང་ངས་ཉན་འདུག་ཟེར་མཁན་ཡོད་ནར་ད། ཆམ་པ་རྒྱག་རོགས་ལ་གློ་རྒྱག་རོགས་མིད་པ་ཟ་རོགས་ལངས་བྱེད་ཀྱི་འདུག་ན་རོགས། འོ་འདི་གཅིག་ཆོས་དང་ངེད་ཀྱི་གནད་འགག་ཅིག་ལབ། ཐོ་རྒྱབ་འདུག་གོ། སྨྱུ་གུ་དང་དེབ་ཡོད་ན་ཟ་ཞིག་འདི་ཡོད་པ་གར་ཟ། དགའ་སེ། དགའ་སེ་དང་black pepper། འདི་གཉིས་ཐུར་མ་རེ་རེ། སོ་སོ་ཆ་དགོས་ས་ཡོད་ཧ་ཡང་ཡོད་ར། འོ་ནང་བླུགས། ཨ་ནི་ཆུ་གི་ལ་སི་གཅིག་དང་ཕྱེད་ཀ་བླུགས། ཡག་པོ་བསྐོལ་དང་བསྐོལ་དུས་ཆུ་ཉུང་ཉུང་ཉུང་གི་ལ་སི་གཅིག་ཆགས་རོགས་ར། དེ་དེ་ཞིམ་པོ་ཡོད་མ་རེད་ད། ཡང་ཨ་ཡ་དགོས་ན་ཨ་ཚ་དགོས་མེད་རེད་ད། ཞིམ་པོ་མེད་ན་གཏོང་དགོས་རེད། ད་ཡིན་ན་ཞིམ་པོ་ཡོང་ཡའི་ཆེད་དུ་ག་རེ་བླུགས་དགོས་རེད། ཧ་ནི་བླུགས་ཧ་ནི། ཨ་ནི་ཨ་ཏར་བླུགས་ན་ད་ཡག་ཤོས་རེད། ཨ་ནི་གལ་སྲིད་མ་བླུགས་ན་བི་དེ་ཤུགས་སི་ཊོང་དཔེ་ཡོད་རེད། ད་སང་ཉིན་འདི་ད་རེས་དགོང་དག་དུ་བ་གློ་དེ་བ་མིད་པ་ཚ་གློ་རྒྱབ་ས་རེད། ཆམ་པ་རྒྱབ་ས་རེད་བསམ་ན་འདི་བཏུང་དང་། སང་ཉིན་དེ་ཏག་ཏག་བཟོ་གི་རེད། སང་ཉིན་མིད་པ་ཚ་ཡ་དེ་བརླག་འགྲོ་གི་རེད། མིད་པ་ན་ཡ་དེ་བརླག་འགྲོ་གི་རེད། གློ་རྒྱབ་ན་ར་རྒྱབ་ཆོག་ར་འདི་དགོས་གི་རེད། ལུད་པ་དགོས་གི་རེད། ལུད་པ། ལུད་པ་དགོས་ན་དྲག་འགྲོ་གི་འདུག་འོ་ང་དང་པོ་དེ་ཁྲག་ཡིན་ན་གང་ཞིག་མིད་པ་ཟབ་ར་ལངས་ཆམ་པ་རྒྱག་རོགས་རྒྱག་རོགས་བྱས་ཙང་ལམ་སང་ཡང་ང་རང་འདི་གནད་འགག་དེ་ཡོད་རེད་བ། ཡང་འདི་བཏུང་ཡིན་པ། དེ་རིང་དྲག་བསྡད་ཤག་ད་ཡིན་ནའི་ཏོག་ཙམ་སྐད་འགག་བསྡད་མ་གཏོགས་ད་མེན་གློ་མ་རྒྱག་ན་གློ་རྒྱག་ན་གཟུགས་པོར་དཔེ་སུན་པོ་འདུག་བ། ད་ངས་རོགས་པ་མང་པོ་ལབ་ཡ་ལབ་ཡིན། ཁ་ཤས་ལ་ཡ་ཡོད། འདི་འོ་ནས་ཕན་པོ་འདུག་ལབ་སོང་། ད་ཕན་མ་ཐོགས་གནོད་འདི་གི་མ་རེད་བ། ཡང་སོ་སོ་ཅིག་ལྟ་ཚོད་ཅིག་བྱེད་དང་ཡང་ཕན་ཐོགས་ཡའི་རེ་བ་ཡོད། ཕན་སོང་ན་གཞུག་གུ་ལ་ང་ལ་ཐུག་ཏུ་ཕན་སོང་ན་འགྲིག་གི་རེད་བ། ཡ་ཡ་ཡ་འདི་ད་ག་ཅིག་མཉམ་དུ་སྙིང་དོན་མཉམ་དུ་ཡང་ཅིག་ཕན་ཐོགས་ཡ་ཅིག་ཤེར་བྱེད་ཡིན། དགའ་སེ་ཐུར་མ་གཅིག black pepper ཐུར་མ་གཅིག་ཡག་པོ་བསྐོལ། བཏུང་གི་རེད་བ། མིད་པ་གལ་སྲིད་གཉན་ཁ་དང་ཚབ་ཤ་རྒྱག་ཡོད་ན། བཏུང་གི་རེད་བ། མིད་པ་ཚིག་གི་རེད། ཞིམ་པོ་ཡོད་མ་རེད། ཨུ་ཚུགས་ཀྱང་བཏུང་། ཨ་ནི་རྐུབ་དང་ལུས་དེ་ཨ་ནི་དེ་ད་གིན་black pepper དང་དགའ་སེ་བླུགས་རྒྱུ་ཉིག་བྱེད་ར། འོ་དེ་མིའི་བར་དེ་དེ་འདི་མ་བཏུང་མ་ཤོད་ཤོད་ཤོད། འོ་ནི་ཕན་པོ་འདུག་ང་དེ་ཉི་མ་ང་རང་ངོ་ཤེས་པ་ཅིག་ལབ་སོང་། ཕན་པོ་འདུག་ཨ་ནི་ཁོ་ང་ལ་ཕན་པོ་ཡོང་ཙང་ངས་མི་གཞན་པ་ལ་ཕན་ན་ཡག་པོ་འདུག་ཨ་ནི་ཁྱེད་རང་གི་གཞུག་གུ་ལ་ཕན་སོང་ན་ཨོ་དེ་ཡག་པོ་འདུག་ལབ་མི་གཞན་པ་ལ་ཕན་སོང་ན་འགྲིག་འདུག་ཨོ་དེ་འདྲའི་དེ་འདྲའི་བྱས་ནས་ཨ་ནི་གཅིག་གཅིག་ལ་ཕན་ཐོགས་ན་དགོས་ཡ་དེ་དེ་རེད། ལགས་སོ། ཨ་ནི་གཞན་པ་དམིགས་བསལ་སྐད་ཤོད་མི་འདུག་ད་ངས་སྐད་ཆ་བཤད་དེ་དེ་ཐུག་པ་དེ་དྲང་པོ་བྱས་ན་ཞིམ་པོ་ཡོད་མ་རེད་ད། ཨ་ནི་ཚང་མ་ལོ་ལ་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་གནམ་ལོ་གསར་པ་ལ་ཨ་ནི་བྱ་བ་ལམ་ལྷོང་དང་བསམ་དོན་ལྷུན་གྱིས་འགྲུབ་པའི་ཨ་ནི་སྨོན་ལམ་ཡོད་དོ། བོད་རྒྱལ་ལོ།